འཛམ་བུ་གླིང་ཐོག་དེ་ནས་རྒན་ཁྱེད་ལ་ངས་དྲི་བ་ཅིག་དྲིས་ན། དམིགས་བསལ་གྱི་ས་འདི་ལ་དེ་ནས་ཁྱེད་ཀྱི་ཕ་ཡུལ་དང་ཡང་ན་འབྲོག་པ་ངག་རྒྱུན་གྱི་བརྒྱུད་རིམ་འདི་ནས་ལ་ཡང་ས་གི་གླུ་འདྲ་ཡང་ན་མགུར་མོ་འདྲ་དེ་ནས་ཡོད་ད་ལེ་རེད་ལགས། འོ་ན་ཡོད་ད་རེད། ཡོད་ད་རེད་ལགས། དེ་ནས་རྒན་ཁྱེད་ཀྱིས་དེ་འདྲ་ཐུང་ཐུང་ཅིག་གསུང་རོགས་གནང་དང་ཟེར་ན། ད་ད་ལྟ་མགུར་མོ་འདྲ་ཡང་ན་ས་འབྲེལ་ལི་གི་གླུ་འདྲ་བཟོ་གི་རེད་ལེ། དེ་གང་ནས། ད་ཨ་རི་ས་ཨ་རི་འགྲོ་ནི་ད་རང་གི་གི་རི་ཁོར་ཡུག་གི་ཐོག་ལ་འོང་ནི་ཟིག་སང་ཁོར་ཡུག་གི་ཐོག་ནས་ཨ་རི་སྲུང་སྐྱོབ་གི་ཐོག་ནས་སྐྱེ་དམན་གི་ཁོ་ལ་ད་ཕན་ནུས་ཡག་པོ་རེད། འོ་ལེ་དུ་ནུ་རེ་རྣམ་པ་རེད། འོ་ལེ་རི་ས་ལ་ད་ཁྱེད་ཀྱི་དུ་ནུ་འགྲོ། བཀའ་དྲིན་ཆེ་ལགས། ད་ག་རེ་རེད་ཟེར་ན་ས་ཡིན་གྱི་ན་ང་ཚོ་བོད་མཛོ་བོའི་མཐོ་སྒང་གི་ས་ཆ་གི་ངོས་ནས་བསམ་བློ་བཏང་ན་ད་ས་གངས་ལྕགས་གཟི་ཉི་ཤར་ཟེར་རེད་ཟེར། དེ་ནས་ས་ཞེས་པ་འདི་དམིགས་བསལ་སྲོག་ཆགས་འདི་གི་བརྒྱུད་རིམ་ནས་ཡིན་གྱི་ན། ད་སོག་བཟོའམ་ཡང་ན་སྲོག་ཆགས་གཞན་པ་ས་ལི་གི་བརྒྱུད་རིམ་ནས་ཁོ་ནི་འཇབ་ཡིན་པ་དང་། དེ་འདྲ་ནས་ཁོས་གི་དེ་ནས་སྦར་མོའམ་ཅིག་ད་དེ་ལ་ཧ་ཅང་གི་དེ་ནས་གྲངས་འཛིན་གི་ནུས་པ་ཤུགས་ཆེན་པོ་ཡོད་པ་གི་ཡང་དེ་འདྲའི་གི་གཏམ་རྒྱུད་དང་དེ་ལས་འབྲེལ་ལི་གི་ཡང་གཏམ་དཔེ་མང་པོ་ཞིག་ཡོད་ཟེར། དེ་འདི་དེ་ནི་ལ་མགྱོགས་ནས་ང་ཚོ་གི་ས་གི་ད་གཏམ་རྒྱུད་དེ་ཚོ་ཚེ།